སློབ་ཚན་དང་པོའི་སྦྱོང་ཚན། पाठ 1 को अभ्यास। ཁྱེད་རང་གི་ཁང་པ་ལ་ཐོག་བརྩེགས་ག་ཚོད་ཡོད། तिम्रो घर कति तलाको छ? ང་ཡི་ཁང་པ་ཐོག་བརྩེགས་གཉིས་ཡོད། मेरो घर दुई तलाको छ। ཁྱེད་རང་གི་ཁང་པ་ལ་ཁང་མིག་ག་ཚོད་ཡོད། तिम्रो घरमा कतिवटा कोठाहरू छन्? ང་ཡི་ཁང་པ་ལ་ཁང་མིག་ལྔ་ཡོད། मेरो घरमा पाँचवटा कोठाहरू छन्। ཁྱེད་རང་གི་ཉལ་ཁྲིའི་སྒང་ལ་སུ་ཉལ་གྱི་ཡོད། तिम्रो खाटमाथि को सुत्छ? ང་ཡི་ཉལ་ཁྲིའི་སྒང་ལ་ང་རང་ཉལ་གྱི་ཡོད། मेरो खाटमाथि म आफै सुत्छु। ཁྱེད་རང་གི་ཁང་པའི་མདུན་ལ་གང་ཡོད། तिम्रो घर अगाडि के छ? ང་ཡི་ཁང་པའི་མདུན་ལ་མེ་ཏོག་གི་ལྡུམ་ར་ཡོད། मेरो घर अगाडि फुलको बगैँचा छ। ཁྱེད་རང་ལ་ནང་མི་སུ་སུ་ཡོད། तिम्रो परिवारमा को को हुनुहुन्छ? ང་ཡི་ནང་མི་ལ་ཕ་མ་ཅོ་ཅོ་དང་ཨ་ཅག་ཡོད། मेरो परिवारमा बुबा, आमा, दाइ र दिदी हुनुहुन्छ। ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། तिम्रो नाम के हो? ང་ཡི་མིང་ལ་བསོད་ནམས་ཟེར་གྱི་ཡོད། मेरो नाम सोनम हो। སློབ་ཚན་གཉིས་པའི་སྦྱོང་ཚན། पाठ 2 को अभ्यास। ཁྱེད་རང་གི་ཕ་མའི་མིང་གང་ཡིན། तिम्रो बुबा आमाको नाम के हो? ང་ཡི་ཕ་མའི་མིང་ལ་རྒྱལ་པོ་དང་སྒྲོལ་མ་ཡིན། मेरो बुबा आमाको नाम ग्याल्पो र डोल्मा हो। ཁྱེད་རང་གི་པཱ་ལགས་ཀྱིས་གང་བྱེད་ཀྱི་ཡོད། तिम्रो बुबा के गर्नुहुन्छ? ང་ཡི་པཱ་ལགས་ཚོང་རྒྱབ་ཀྱི་ཡོད། मेरो बुबा व्यापार गर्नुहुन्छ। ཁྱེད་རང་གི་ནང་མིའི་ནང་ལོ་ཆེ་ཤོས་སུ་ཡིན། तिम्रो परिवारमा उमेर ठुलो को हुनुहुन्छ? ང་ཡི་ནང་ལ་ལོ་ཆེ་ཤོས་སྤོ་བོ་དང་རྨོ་ལགས་ཡིན། मेरो परिवारमा उमेर ठुलो हजुरबुवा र हजुरआमा हुनुहुन्छ। ཁྱེད་རང་གི་ནང་ལ་ཁ་ལག་སུས་བཟོ་གི་ཡོད། तिम्रो घरमा खाना कसले बनाउनुहुन्छ? ང་ཡི་ནང་ལ་ཁ་ལག་ཨ་མ་ལགས་ཀྱིས་བཟོ་གི་ཡོད། मेरो घरमा खाना आमाले बनाउनुहुन्छ। ཁྱེད་རང་གྲོད་ཁོག་ལྟོགས་དུས་ག་རེ་བྱེད་ཀྱི་ཡོད། तिमी भोक लाग्दा के गर्छौ? ང་གྲོད་ཁོག་ལྟོགས་དུས་ཁ་ལག་ཟ་གི་ཡོད། म भोक लाग्दा खाना खान्छु। ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་ཡོད། तिमीलाई खाना के मनपर्छ? ང་ལ་ཁ་ལག་འབྲས་དང་ཏཱ་ལི་དགའ་པོ་ཡོད། मलाई खाना दाल र भात मनपर्छ। དུས་ཆེན་ལ་ཁ་ལག་ག་རེ་ཟ་གི་ཡོད། चाडपर्वमा खाना के खानुहुन्छ? དུས་ཆེན་ལ་ཁ་ལག་མི་འདྲ་བ་མང་པོ་ཟ་གི་ཡོད། चाडपर्वमा धेरै प्रकारका खानेकुराहरू खान्छौँ। དུད་འགྲོས་ག་རེ་ཟ་གི་རེད། जनावरहरूले के खान्छन्? དུད་འགྲོས་རྩྭ་ཟ་གི་ཡོད། जनावरहरू घाँस खान्छन्।